ཞང་བློན་མེས་ཚང་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གསུམ་པ་ཤོག་གྲངས་410་ནས། ཐེ་ཝན་གྲོས་ཚོགས་ནང་བོད་དོན་གླེང་སློང་ཤུགས་ཆེ་གནང་བ། ཕྱི་ལོ་2012ཟླ་5་པའི་ཚེས་8་རེས་གཟའ་མིག་དམར། འདི་གར་ཐེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་ནས་བཏང་གནས་ནང་འཁོད་དོན། ཕྱི་ལོ་2012ཟླ་5་པའི་ཚེས་7་ཉིན་སྐོང་ཚོགས་གནང་བའི་ཐེ་ཝན་གྲོས་ཚོགས་ཀྱི་སྐབས་བརྒྱད་པའི་ཚོགས་ཐེངས་དང་པོ་དང་། ནང་སྲིད་ལྷན་ཚོགས་ཐེངས་23་པའི་ནང་། ཕྱི་ལོ་2008་ལོ་ནས་རྒྱ་གཞུང་གིས་འགྲོ་བ་མིའི་ཐོབ་ཐང་དང་བརྡལ་བཤིག་བཏང་བའི་ཐེ་ཝན་གཞུང་གི་ལངས་ཕྱོགས་དང་། རྒྱ་ནག་དང་ཐེ་ཝན་དབར་གྲོས་མོལ་བྱེད་པའི་སྐབས་འགྲོ་བ་མིའི་ཐོབ་ཐང་སྐོར་ཆ་རྐྱེན་ཁོངས་ཚུད་ཐབས་བྱེད་པའི་བརྗོད་གཞིའི་ཐོག་དམངས་གཙོ་ཡར་ཐོན་ཚོགས་པའི་འཐུས་མི་ལྕམ་སྐུ་ཐན་ཅིའུ་ཇིན་ལགས་ཀྱིས་གྲོས་ཚོགས་ནང་བོད་མིས་རང་ལུས་མེར་སྲེག་བཏང་བའི་པར་རིས་ཁག་བརྙན་འཕྲིན་བརྒྱུད་སྟོན་གནང་སྟེ། བོད་ནང་གི་ཛ་དྲག་གནས་སྟངས་སྐོར་འགྲེལ་བཤད་དང་སྦྲགས། འབྲེལ་ཡོད་དཔོན་རིགས་ཁག་ལ་ད་བར་བོད་མིར་གདུང་སེམས་མཉམ་སྐྱེད་ལས་དོན་གང་དང་གང་སྤེལ་ཡོད་སྐོར་གྱི་དྲི་བ་བཏང་ཡོད། དེ་བཞིན་དམངས་གཙོ་ཡར་ཐོན་ཚོགས་པའི་འཐུས་མི་ལྕམ་སྐུ་ཤའོ་མེ་ཆིན་ལགས་ཀྱིས་ཀྱང་། རྒྱ་ནག་མི་སེར་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་བོད་དང་སོག་པོ་གཉིས་ནི་རྒྱ་ནག་གི་མངའ་ཁོངས་ཡིན་པ་བཀོད་ཡོད་རུང་། སོག་པོ་ནི་རང་བཙན་རྒྱལ་ཁབ་ཅིག་ཡིན། བོད་མིའི་སྒྲིག་འཛུགས་ནས་དམངས་གཙོ་བརྒྱུད་བཀའ་བློན་ཁྲི་པ་འོས་འདེམས་གནང་བ་དང་། དེའི་ཁྲི་འདོན་མཛད་སྒོའི་ཐོག་དམངས་གཙོ་ཡར་ཐོན་ཚོགས་པའི་གྲོས་ཚོགས་འཐུས་མི་ཡང་ཆེད་བཅར་ཞུས་ཡོད། བོད་སོག་ལས་ཁུངས་དེ་བཞིན་ལོ་རྒྱུས་ཀྱི་ལྷག་རོ་ཡིན་པ་སོགས་སྐྱོན་བརྗོད་ཤུགས་ཆེ་གནང་། གཞན་ཡང་དམངས་གཙོ་ཡར་ཐོན་ཚོགས་པའི་གྲོས་ཚོགས་འཐུས་མི་ཏོང་ཁ་དབྱིན་དང་། ཀྲེན་ཅི་མའེ། ཡའོ་ཝིན་ཀྲིན་སོགས་ནས་བོད་ཀྱི་རང་དབང་ཆེད་བོད་མིའི་རང་ལུས་མེར་སྲེག་དང་། བོད་མིའི་འགྲོ་བ་མིའི་ཐོབ་ཐང་། གོང་ས་མཆོག་ཐེ་ཝན་ནང་གདན་ཞུའི་སྐོར་སོགས་ལ་ཐེ་ཝན་གཞུང་ནས་ག་རེ་བྱས་ཡོད་སོགས་དྲི་བ་མང་པོ་བཏོན་སྐབས། འབྲེལ་ཡོད་བློན་ཆེན་ཁག་གིས་བོད་མི་རང་ལུས་མེར་སྲེག་བཏང་བར་གདུང་སེམས་མཉམ་སྐྱེད་ཡོད་སྐོར་སོགས་ལན་འདེབས་གནང་ཡོད། ཐེངས་འདིའི་གྲོས་ཚོགས་ནང་ཐེ་ཝན་གཞུང་གིས་རྒྱ་ནག་སྐམ་ས་ལས་དོན་ལྷན་ཚོགས་སོགས་བློན་ཆེན་ལས་ཁུངས་གསུམ་གྱི་བློན་ཆེན་དང་བདེ་སྲུང་ལས་ཁུངས་སོགས་ལས་ཁུངས་ཁག་དྲུག་གི་མཐོ་རིམ་དཔོན་རིགས་མཉམ་ཞུགས་གནང་ཡོད། གྲོས་ཚོགས་ཀྱི་ལས་རིམ་ཆ་ཚང་གྲོས་ཚོགས་ལས་ཁུངས་ཀྱི་གཞུང་འབྲེལ་དྲ་རྒྱའི་ཐོག་ཐད་གཏོང་བྱས་ཡོད་པ་རེད། ཐེངས་འདིའི་གྲོས་ཚོགས་ནང་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་དང་གཞུང་གི་མཐོ་རིམ་དཔོན་རིགས་ཁག་ནས་བོད་ཀྱི་ཛ་དྲག་གནས་སྟངས་ཤེས་རྟོགས་རྒྱ་ཆེ་བྱུང་ཡོད་པར་བརྟེན། ཐེ་ཝན་ ཐེ་ཝན་སྐུ་ཚབ་དོན་ཁང་ནས་གྲོས་ཚོགས་ནང་བོད་དོན་གླེང་སློང་བྱེད་མཁན་འཐུས་མི་རྣམས་ལ་ཡིག་ཐོག་ནས་ཐུགས་རྗེ་ཆེ་ཞུའི་ཕྱག་བྲིས་ཤིག་ཀྱང་ཕུལ་ཡོད་པ་བཅས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། ཕྱི་སྐོར་གྱི་སྣེ་ཁྲིད་པ་རྩད་གཅོད། ཕྱི་ལོ་2012ཟླ་5་པའི་ཚེས་9་ཉིན་རྒྱ་གར་ལྷོ་ཕྱོགས་སེར་བྱེས་བྱ་བྲལ་ཁམས་ཚན་གྱི་གྲྭ་བློ་བཟང་བརྩོན་འགྲུས་ལགས་ཀྱིས་གསར་ལམ་ཁག་ཏུ་གནས་ཚུལ་མཁོ་སྤྲོད་བྱས་པ་ལྟར་ན། ཕྱི་ལོ་2012ཟླ་3་པའི་ཚེས་10་ཉིན་ཏེ། གསུམ་བཅུའི་དུས་དྲན་ཐེངས་53་པ་དང་སྟབས་བསྟུན་ཏེ། མགོ་ལོག་ཁུལ་པད་མ་རྫོང་དེའི་དེ་མདའ་ཡུལ་ཚོའི་སེར་སྐྱ་མང་ཚོགས་ཀྱིས་དགོང་དྲོ་ཆུ་ཚོད་6་པ་ ནས་མཚན་མོའི་ཆུ་ཚོད་12་པར་རང་ལུས་མེར་སྲེག་བཏང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་མྱ་ངན་དང་གདུང་སེམས་མཉམ་སྐྱེད་ཀྱི་ཆེད་མར་མེ་མཆོད་འབུལ་དང་ཞི་བའི་ཁྲོམ་སྐོར་བྱས་སྟབས། ཕྱི་ནང་པད་མ་རྫོང་གི་ཉེན་རྟོག་མི་སྣ་དང་། ཀྲུང་དབྱང་གིས་ཆེད་མངགས་བྱས་པའི་དྲག་ཆས་རུ་ཁག་མཉམ་འབྲེལ་གྱིས་ཡུལ་ཚོར་འབྱོར་ཏེ། སྐྱ་སེར་གཉིས་ལ་གཅར་རྡུང་དང་དྲག་གནོན་བྱས་ཡོད་པ་མ་ཟད། ཉེ་ལམ་རྒྱ་གཞུང་གིས་སྐབས་འདིའི་ལས་འགུལ་གྱི་སྣེ་ཁྲིད་པ་ཏཱ་ལའི་ཁ་བྲལ་ཚོགས་པ་དང་འབྲེལ་བ་ཡོད་ཚུལ་བསྒྲགས་ཏེ། འཚོལ་ཞིབ་དང་ས་གནས་དེའི་རྩོམ་པ་པོ་འདི་ལྷ་ལྡན་ལགས་དང་། འདི་ལྷ་ལྡན་ལ་གར་ཡོད་རྩད་གཅོད་བྱེད་ཀྱི་ཡོད་འདུག། རྒྱལ་དར་འཁྱེར་བའི་བོད་ཀྱི་གོམ་བགྲོད་པ་གསུམ་བཀག་ཉར། ཕྱི་ལོ་2012་ཟླ་5་པའི་ཚེས་10་ལ་སྤེལ། ད་རེས་སྔ་དྲོ་བོད་བར་དུ་གོམ་བགྲོད་ལ་འགྲོ་མཁན་གླིང་ཚ་ཚེ་བརྟན་རྡོ་རྗེ་མ་བུ་གསུམ་རྒྱ་གར་གྱི་ས་མཚམས་སོ་ན་ལི་བརྒལ་ཏེ། བལ་ཡུལ་ས་མཚམས་སུ་འབྱོར་སྐབས། བལ་ཡུལ་ཉེན་རྟོག་པས་བཀག་ཉར་བྱས་ཡོད་འདུག། སྐབས་དེར་ཁོང་གསུམ་ལ་རོགས་པ་སྤྱི་འཐུས་རྨོག་རུ་བསྟན་པ་དང་མདོ་སྨད་དབུས་རྒྱུན་གཅིག་ཡོད་འདུག། བལ་ཡུལ་མདོ་སྨད་ས་གནས་རྒྱུན་ལས་ཁག་ཅིག་ཁོང་ཚོ་བསུ་བར་ཡོང་ཡོད་པ་རེད་ཅེས་མདོ་སྨད་དབུས་རྒྱུན་ཚངས་དབྱངས་རྒྱ་མཚོས་འགྲེལ་བརྗོད་གནང་སོང་། གླིང་ཚ་ཚེ་བརྟན་རྡོ་རྗེ་དང་ལྷ་མོ་སྐྱིད། ཁོང་གཉིས་ཀྱི་ཨ་མ་སྡོམ་པ་སྐྱིད་བཅས་ཀྱིས་འདི་ལོའི་ཟླ་3་པའི་ཚེས་10་ཉིན་རྡ་ས་ནས་འགོ་བཙུགས་ཏེ་གོམ་བགྲོད་བྱས་ཡོད་པ་དང་། དཀའ་ངལ་འགལ་རྐྱེན་ག་རེ་འཕྲད་ཀྱང་མ་ཤི་བར་དུ་བོད་ལ་སླེབས་ཐབས་སུ་གོམ་བགྲོད་བྱ་རྒྱུ་ཡིན་ཞེས་གླིང་ཚ་ཚེ་བརྟན་རྡོ་རྗེས་བརྗོད་ཡོད་པ་རེད། ལྡི་ལིར་སླེབས་མཚམས་སུ་ཁོང་ཚོ་རྒྱ་གར་གྱི་རྒྱལ་དར་དང་། བལ་ཡུལ་གྱི་རྒྱལ་དར། རྒྱ་ནག་གི་རྒྱལ་དར། བོད་ཀྱི་རྒྱལ་དར་བཅས་བང་བསྒྲིགས་ནས་འཕྱར་ཡོད་པས། རྒྱ་ནག་གིས་ད་བར་འཕྱར་བ་དེར་མི་མང་དང་ཚོགས་པ་ཁག་ལ་བསམ་ཚུལ་འདྲ་མིན་ཡོང་གི་ཡོད་པ་རེད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གསུམ་པ་ཤོག་གྲངས་407་ནས། རང་ལུས་མེར་སྲེག་གི་རྒྱབ་ན་དེ་ལས་ལྷག་གི་དཀའ་ངལ་ཞིག་ཡོད། བདུན་པར་ཕྱི་ལོ་2012་ཟླ་5་པའི་ཚེས་14་རེས་གཟའ་ཉི་མའི་ཉིན། རྡ་ས་མེག་གྷན་ཉིན་ལེབ་ཚོགས་ཁང་དུ་མེར་སྲེག་ལས་འགུལ་གླེང་བ་ཞེས་པའི་བགྲོ་གླེང་ཞིག་ཚོགས་ཏེ། རྒྱ་ནག་ཉམས་ཞིབ་པ་གསུམ་གྱིས་བོད་མིའི་མེར་སྲེག་ལས་འགུལ་དང་རྒྱ་ནག་ནང་ཁུལ་གྱི་རྩོད་རྙོག་སྐོར་ལ་གཏམ་བཤད་གླེང་ཡོད། དབུ་མའི་ལམ་མི་མང་ལས་འགུལ་ཁང་དང་རྡ་ས་ས་གནས་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་འཛམ་གླིང་ཨ་མའི་ཉིན་མོ་དང་བསྟུན་ཏེ། ཁ་སང་ཕྱི་ཚེས་13་ཉིན་གྱི་ཉིན་རྒྱབ་ཆུ་ཚོད་2་པའི་ཐོག་བཞུགས་སྒར་རྡ་ས་མེག་གྷན་ཉིན་ལེབ་ཚོགས་ཁང་དུ་མེར་སྲེག་ལས་འགུལ་གླེང་བ་ཞེས་པའི་བགྲོ་གླེང་ཞིག་ཚོགས་སོང་། བགྲོ་གླེང་ཐོག་བོད་མི་མང་སྤྱི་འཐུས་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་རྒྱ་ནག་ཁྲུང་ཆིང་གྲོང་ཁྱེར་གྱི་དམར་ཤོག་དྲུང་ཆེ་པའོ་ཆི་ལིན་ཡི་གནད་དོན་སྐོར་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་གཞོན་པ་འཇམ་དཔལ་སྨོན་ལམ་ལགས་ཀྱིས། བོད་མིའི་མེ་སྲེག་ལས་འགུལ་བྱུང་རྗེས་རྒྱ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་སྐོར། ཕྱི་དྲིལ་རྒྱ་ཡིག་སྡེ་ཚན་གྱི་ཉམས་ཞིབ་པ། རྒྱ་ནག་རྒྱ་ཡིག་ཚན་པའི་ཉམས་ཞིབ་པ། ཕྱི་དྲིལ་རྒྱ་ཡིག་ཚན་པའི་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས། བོད་མིའི་མེ་སྲེག་ལས་འགུལ་ཐོག་རྒྱ་རིགས་ཤེས་ཡོན་ཅན་ཚོས་ལྟ་ ལྟ་སྟངས་བཅས་གཏམ་བཤད་སྤེལ་ཡོད། མཛད་སྒོའི་ཐོག་མར་དབུ་མའི་ལམ་མི་མང་ལས་འགུལ་ཚོགས་ཁང་གི་ཤེས་ཡོན་འགན་འཛིན་བློ་བཟང་ཆོས་འབྱོར་ལགས་དང་རྡ་ས་ས་གནས་བུད་མེད་ཚོགས་པའི་ཚོགས་གཙོ་སྐལ་བཟང་གཡུ་སྒྲོན་ལགས་གཉིས་ཀྱིས་བགྲོ་གླེང་ཚོགས་འདུ་དེ་ནི། བཙན་བྱོལ་བོད་མིའི་གཞི་རིམ་མང་ཚོགས་ཁྲོད། རྒྱ་ནག་ཤེས་ཡོན་ཅན་ཚོས་བོད་མིའི་མེ་སྲེག་ལས་འགུལ་ལ་ལྟ་སྟངས་ཅི་ཡོད་དང་། རྒྱ་ནག་དཔོན་རིགས་ནང་ཁུལ་གྱི་ཆབ་སྲིད་འགལ་ཟླའི་གནས་སྟངས་ཤེས་རྟོགས་ཡོང་སླད། གོ་སྒྲིག་ཞུས་པ་ཞིག་ཡིན་ཚུལ་ངོ་སྤྲོད་གནང་སོང་། སྤྱི་འཐུས་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་རྒྱ་ནག་ཁྲུང་ཆིང་གྲོང་ཁྱེར་གྱི་དམར་ཤོག་དྲུང་ཆེ་པའོ་ཆི་ལི་ཡིས། དངུལ་ལྐོག་ཟ་རུལ་སུངས་བྱས་ཏེ། ཕྱི་རྒྱལ་དངུལ་ཁང་དུ་དངུལ། ཕྱི་རྒྱལ་དངུལ་ཁང་དུ་ཨ་སྒོར་དུང་ཕྱུར་60་བཏང་ཡོད་ཚུལ་དང་། ཁོང་ལ་གློག་བརྙན་འཁྲབ་སྟོན་མཁན་དང་གསར་འགོད་པ་ཚུད་པའི་དགའ་རོགས་བུད་མེད་100་དང་ལྐོག་འབྲེལ་ཡོད་པ། རྒྱ་ནག་དབུས་ཆབ་སྲིད་རྒྱུན་ལས་ཀྲུང་དབྱང་ཁང་ཁོང་གཉིས་ལ་ཞི་ཅིན་ཕིང་རྒྱ་ནག་སྲིད་འཛིན་གོ་གནས་ལས་མར་ཕབ་རྒྱུའི་ངན་ཇུས་ཡོད་སྐོར། ཕྱི་ལོ་1992་ལོར་ཐའི་ལེན་གྲོང་ཁྱེར་དུ། ཐའི་ལེན་གྲོང་ཁྱེར་དུ་གནམ་གྲུ་མར་ཟགས་ཏེ། རྒྱ་ནག་མཐོ་རིམ་དཔོན་རིགས་མང་པོ་འདས་གྲོངས་སུ་ཕྱིན་པ་དེ་ཡང་། པའོ་ཆི་ལི་ཡིས་རང་གི་ཉེས་པ་འགེབས་ཆེད་སྦྱོར་བ་བརྩམས་པ་ཡིན་ཚུལ། རྒྱ་ནག་དབུས་ཆབ་སྲིད་རྒྱུན་ལས་ཁང་གི་ཀྲུང་དབྱང་ཁང་སི་ཁྲོན་ཞིང་ཆེན་དམར་ཤོག་དྲུང་ཆེའི་ལས་གནས་སྐབས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་གཙོས་པའི་གསེར་རྟ་ཁུལ་གྱི་བོད་མིའི་གནད་དོན་བཅས་དང་འབྲེལ་ཏེ་གསུང་རྒྱུར། ད་ལོར་ཕྱི་ཟླ་10་པའི་ནང་རྒྱ་ནག་དམར་གཞུང་གིས་ཚོགས་འདུ་འཚོགས་ཏེ་གནད་དོན་ཁག་ཅིག་གི་ཐོག་འགྱུར་བ་གཏོང་རྒྱུའི་དུས་ལ་སླེབས་ཡོད་ཀྱང་། རྒྱ་ནག་དམར་ཤོག་ས་ཡ་80་ཡོད་པ་དེ་མང་ཚོགས་ཀྱི་ཁེ་བཟང་ཟ་མཁན་གཅིག་པ་ཡིན་སྟབས། དམར་ཤོག་འགོ་ཁྲིད་ཚོས་ཁོ་ཚོའི་བར་གྱི་གནད་དོན་དང་བསམ་ཚུལ་མི་མཐུན་པ་རྣམས་ནང་ཁུལ་ནས་ཕྱི་འབྲེལ་བྱས་ཏེ། བོད་ཀྱི་གནད་དོན་ཐོག་ཁག་ཅིག་བོད་ཀྱི་གནད་དོན་ཐོག་ཁག་ཅིག་བོད་ཀྱི་གནད་དོན་ཐོག་ཁག་གཅིག་མཐུན། བོད་ཀྱི་གནད་དོན་ཐོག་ཁག་གཅིག་མཐུན་གྱི་ལངས་ཕྱོགས་འཛིན་ངེས་ཡིན་ཞེས་དང་། ཉེ་ཆར་ཁྲུང་ཆིང་ཉེན་རྟོག་འགོ་པ་ཝང་ཅི་ཅུན། ཝང་ལི་ཅུན། ཉེ་ཆར་ཁྲུང་ཆིང་ཉེན་རྟོག་འགོ་པ་ཝང་ལི་ཅུན་དང་། ཁྲིམས་རྩོད་པ་ཁྲིན་ཀོ། ཁྲིམས་རྩོད་པ་ཁྲིན་ཀོ་ཁྲིན་གཉིས་སྔ་རྗེས་སུ་ཨ་རིའི་གཞུང་ཚབ་ཁང་དུ་ཕྱིན་པ་དེས། དེ་བཞིན་རྒྱ་གཞུང་གིས་འགྲོ་བ་མིའི་ཐོབ་ཐང་ཐོག་གང་བྱུང་བྱ་མི་ཐུབ་པ་གསལ་སྟོན་བྱས་ཡོད་ཅེས་བརྗོད་བྱུང་། འཇམ་དཔལ་སྨོན་ལམ་ལགས་ཀྱིས། ཕྱི་ལོ་2008་ལོར་བོད་ཀྱི་ས་ཁུལ་ཁག་ཏུ་བོད་མི་ཚོས་ལས་འགུལ་རིམ་པ་སྤེལ་ཏེ་ནུས་པ་གང་འཚམ་ཐོན་སྟབས། ཕྱི་ལོ་2010་ལོའི་ཟླ་དང་པོའི་ནང་གནད་དོན་དེར་དམིགས་ཏེ། རྒྱ་ནག་དཔོན་རིགས་ཚོས་པེ་ཅིན་དུ་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཟེར་བ་ཞིག་འཚོགས་ཏེ། བོད་ཁུལ་གྱི་དཔལ་འབྱོར་རྗེས་ལུས་དང་སྤྱི་ཚོགས་བརྟན་ལྷིང་མེད་པ་གཉིས། ད་ལྟའི་བོད་ནང་གི་གནད་དོན་ཆེན་པོ་གཉིས་ཡིན་པར་ངོས་འཛིན་ བྱས་ཡོད་ཚུལ། གནད་དོན་དེ་ཉིད་ཐག་གཅོད་བྱ་རྒྱུར་བོད་ཁུལ་འཕུར་སྐྱོད་ལྟ་བུའི་ཡར་རྒྱས་དང་ཡུན་རིང་བདེ་འཁོད་དུ་གཏོང་དགོས་པའི་མཐའ་མའི་གྲོས་ཆོད་བཞག་ཡོད་པ་མ་ཟད། ཕྱི་ལོ་2011་ལོ་ནས་བོད་རང་སྐྱོང་ལྗོངས་གཙོས་བོད་ཀྱི་དགོན་སྡེ་ཁག་གི་ནང་ཆབ་སྲིད་ལས་འགུལ་སྤེལ་རྒྱུ་དང་། གྲྭ་བཙུན་རྣམས་ལ་དོ་དམ་བྱས་ཏེ། དགོན་པའི་བྱེད་སྒོ་ཚང་མ་རྒྱ་གཞུང་གི་ཁྲིམས་དང་སྒྲིག་གཞིའི་འོག་བཅུག་ཡོད་སྐོར་གསལ་སྟོན་གནང་སོང་། མཐར། ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས། རྒྱ་ནག་གི་ཤེས་ཡོན་ཅན་ཚོས། བོད་མི་རང་ལུས་མེར་སྲེག་ལས་འགུལ་ཐོག་ལྟ་ཚུལ་ཅི་ཡོད་ངོ་སྤྲོད་གནང་སྐབས། ཐའེ་ཝན་གནས་སྡོད་རྒྱ་རིགས་དམངས་གཙོ་དོན་གཉེར་བ་དང་རྩོམ་པ་པོ་ཝར་ཁི་ཤིན། རྩོམ་པ་པོ་ཝར་ཁི་ཤིན་ལགས་ཀྱིས་བོད་མི་ཚོར་རང་ལུས་མེར་སྲེག་གཏོང་ཐུབ་པའི་སྙིང་སྟོབས་དེའི་རྒྱབ་ན། ཁོང་ཚོར་དེ་ལས་ཆེ་བའི་དཀའ་ངལ་ཞིག་དང་། བཟོད་ཐབས་མེད་པའི་མནར་གཅོད་ཅིག་ཡོད་པ་གསལ་པོར་མཚོན་གྱི་ཡོད་ཚུལ་བརྗོད་དེ། བོད་མིའི་དྲང་བདེན་འཐབ་རྩོད་ལ་རྒྱབ་སྐྱོར་གནང་ཡོད་སྐོར། རྒྱ་རིགས་ཁ་ཤས་ཀྱིས་རྒྱ་གཞུང་ལ་སྙིང་རྗེ་སྤུ་ཙམ་ཡང་མེད་སྟབས། བོད་མི་མེར་སྲེག་བཏང་ཡང་ཕན་ཐོགས་མེད་ཚུལ་དང་། འཚེ་མེད་ཞི་བའི་ལས་འགུལ་དེ་རྒྱ་ནག་སྲིད་གཞུང་སེམས་འགུལ་ཐེབས་རྒྱུའི་ལས་འགུལ་ཞིག་མིན་པར། མང་ཚོགས་ཁྲོད་འགུལ་སྐྱོད་ཐེབས་པའི་འཚེ་མེད་ཞི་བའི་ལས་འགུལ་ཞིག་ཡིན་སྐོར་ངོ་སྤྲོད་གནང་སོང་། ཁོང་གིས་མུ་མཐུད་བོད་མིའི་རང་ལུས་མེར་སྲེག་ཐད། རྒྱ་རིགས་ཤེས་ཡོན་པར་ཁས་འཆེ་བ་ཁག་ཅིག་གིས་དྲ་ཐོག་ཏུ་ད་མེར་སྲེག་ཐོངས། མུ་མཐུད་དུ་མེར་སྲེག་ཐོངས། ཚང་མ་མེར་སྲེག་བཏང་ན་ཡག་ཤོས་རེད་ཟེར་བ་དང་། ཀྲུང་གོའི་སྲིད་གཞུང་གིས་སོ་ནམ་གོང་ཚད་ཆུང་དུ་གཏོང་དགོས་པ་རེད། སོ་ནམ་གོང་ཚད་ཆུང་ན་བོད་པ་ཚོས་མང་པོ་ཉོ་ཐུབ། དེ་ནི་ཐབས་ལམ་ཡག་ཤོས་དེ་རེད་ཟེར་བ། བོད་པ་དེ་ཚོ་གྲོད་ཁོག་རྒྱགས་ནས་རང་ཚོད་ཟིན་གྱི་ཡོད་པ་མ་རེད་ཟེར་བ་སོགས་བྲིས་ཏེ། རྒྱ་གཞུང་གི་ལྟ་བ་དང་གཅིག་མཚུངས་ཡིན་པའི་བསམ་ཚུལ་འདོན་མཁན་མང་པོ་ཡོད་སྟབས། རྒྱ་ནག་ཤེས་ཡོན་ཅན་ཚོས་འཚེ་བའི་བསམ་ཚུལ་སྤེལ་བ་དེ། རྒྱ་ནག་གི་དྲིལ་བསྒྲགས་ལས་བྱུང་བ་ཞིག་དང་། གཞི་རྩའི་འགྲོ་བ་མིའི་ལྷན་སྐྱེས་ཀྱི་ཆ་རྐྱེན་མ་ཚང་བ་དོན་དངོས་གནས་ཚུལ་མ་ཤེས་པའི་རྐྱེན་ལས་བྱུང་བར་ངོས་འཛིན་བྱེད་ཀྱི་ཡོད་སྐོར་བརྗོད་སོང་། བགྲོ་གླེང་ཚོགས་འདུའི་མཇུག་ཏུ། དབུ་མའི་ལམ་མི་མང་ལས་འགུལ་ཁང་དང་རྡ་ས་བུད་མེད་ཚོགས་པ་གཉིས་ཀྱི་རྒྱལ་གཅེས་པ་འཇམ་དཔལ་ཡེ་ཤེས་ལགས་དང་གླིང་ཚ་ཚེ་བརྟན་རྡོ་རྗེ་ནང་མི་གསུམ་གྱིས་མཚོན། ནང་མི་གསུམ་གྱིས་མཚོན་དོན་འདྲ་པར་རེ་མང་ཚོགས་ལ་རིན་མེད་ཐོག་འགྲེམས་སྤེལ་བྱས་སོང་། གསར་འགོད་པ་དཔལ་ལྡན། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། གླིང་ཚ་ཚེ་བརྟན་རྡོ་རྗེས་བསྐྱར་དུ་གོམ་བགྲོད་འགོ་བཙུགས། ཕྱི་ལོ་2012་ཟླ་ལྔ་པའི་ཚེས་14་ལ་སྤེལ། གླིང་ཚ་ཚེ་བརྟན་རྡོ་རྗེ་མ་བུ་གསུམ་གྱིས་གོམ་བགྲོད་བྱས་ཏེ། རྒྱ་གར་ས་མཚམས་བརྒལ་བ་དང་། ཟླ་འདིའི་ཚེས་30་ཉིན་བལ་ཡུལ་ཉེན་རྟོག་པས་བཀག་འགོག་བྱས་པ་དང་། ཨ་མ་རྡོ་འབུམ་སྐྱིད་ཀྱི་གཟུགས་པོར་གནོད་སྐྱོན་ཡང་བྱུང་ཡོད་འདུག་དེ་རྗེས་བལ་ཡུལ་ཉེན་རྟོག་པས་རྒྱ་གར་ནང་ཕྱིར་ལོག་བཏང་ནས། ཨ་མ་ རྒྱ་གར་སྨན་ཁང་དུ་ཁྲིད་དེ་སྨན་བཅོས་བྱེད་ཀྱི་ཡོད་པ་དང་། ཟླ་འདིའི་ཚེས་14་ཐོ་རངས་ལ་ཚེ་བརྟན་རྡོ་རྗེའི་གོམ་བགྲོད་བསྐྱར་དུ་འགོ་འཛུགས་བྱས་འདུག་ཁོང་གི་ཨ་མ་སྨན་ཁང་དུ་སྡོད་སའི་སྨན་ཁང་ནས་གསང་སྟབས་ཀྱིས་ཕྱིར་སོང་སྟེ། ཁ་ཉིན་བཀག་འགོག་བྱེད་སའི་ས་གནས་ནས་གོམ་བགྲོད་འགོ་བཙུགས་པ་དང་། ད་ལྟ་རྒྱ་གར་དང་བལ་ཡུལ་གྱི་ས་མཚམས་བརྒལ་ཏེ་ལུམ་བི་ནི་ཕྱོགས་སུ་སྐྱོད་བཞིན་ཡོད་འདུག་སྤྱི་འཐུས་རྔོག་རུ་བསྟན་པ་ལགས་ཀྱིས་ཁ་པར་བརྒྱུད་འགྲེལ་བརྗོད་གནང་བ་ལྟར་ན། ཁོང་གི་རོགས་པ་ཚོར་གསང་བ་བྱས་ཏེ་བསྐྱོད་པ་ཡིན་པས། ཅ་ལག་གང་ཡང་ཁྱེར་མི་འདུག་ལ། ད་ལྟ་ཁོང་ལ་གོམ་བགྲོད་ཆེད་མཐུན་རྐྱེན་གང་ཡང་ཡོད་པ་མ་རེད། ཁོང་གིས་དེ་རིང་སྔ་དྲོ་ང་ཚོར་ཁ་པར་སླེབས་སོང་། ཨ་མ་དང་སྲིང་མོ་གཉིས་ཁྱོད་ཚོས་ཕྱིར་ཁྲིད་རོགས། ཁོང་མུ་མཐུད་དུ་གོམ་བགྲོད་བྱས་ཏེ་འགྲོ་རྒྱུ་ཡིན་ཞེས་བརྗོད་འདུག་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། བོད་བསྟན་སྲིད་ཀྱི་ཕན་བདེའི་སླད་དུ། བདེ་དོན་ཞི་བའི་བློས་གཏོང་ཆེན་མོ། བདུན་པར་ཕྱི་ལོ་2012་ཟླ་5་པའི་ཚེས་14། ཉེ་ལམ་བོད་ཕྱི་ནང་ཀུན་ཏུ་སྐུ་སྲོག་མེ་མཆོད་ཀྱི་བློ་འདས་ངོ་རྒོལ་ཆེན་མོ་ཞིག་གི་མེ་ལྕེའི་སྲི་ཞུ་ཕྱོགས་ཀུན་འཕྲོས་པའི་ཐད་ལ། བོད་མི་རང་གིས་གཙོས་མི་རིགས་གཞན་དག་ལ་ཡང་ཚོར་སྣང་ཟབ་མོ་དང་འབྲེལ་ཐུགས་སྣང་ཆེ་བཞེས་ཀྱིས་བགྲོ་གླེང་སྣ་ཚོགས་དང་དགོངས་ཚུལ་འདྲ་མིན་གྱི་རྩོམ་ཡིག་སྤེལ་མཁན་དང་སྐད་ཆ་ཅི་རིགས་བརྗོད་མཁན་བྱུང་དང་འབྱུང་བཞིན་པས། ང་ཚོ་པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ནས་ཀྱང་བོད་བསྟན་སྲིད་ཀྱི་ཕན་བདེའི་སླད་དུ་བདེ་དོན་ཞི་བའི་བློས་གཏོང་ཆེན་མོ་ཞེས་པའི་ངོས་འཛིན་བསྒྲགས་གཏམ་འདི་སྤེལ་གྱི་ཡོད། ཀ་པ། སྐུ་སྲོག་མེ་མཆོད་ཀྱི་རྒྱུ་རྐྱེན་གཙོ་བོ་རྒྱ་ནག་དམར་གཞུང་གིས་ཐོག་མཐའ་བར་གསུམ་དུ་ཞི་དྲག་ཅི་རིགས་ཀྱི་བཙན་འཛུལ་དང་བསླུ་བྲིད་བྱས་པ་ལས་རབ་ཏུ་དྲག་ཏུ་འབར་བའོ། དེ་ནི་ལོ་གཅིག་གཉིས་རིང་གི་བོད་ཀྱི་གནས་བབ་དང་། ས་ཆ་བྱེ་བྲག་པའི་གནས་བབ། གང་ཟག་སྒེར་གྱི་བསམ་སྤྱོད་ཙམ་རེ་ལས་བྱུང་བ་ཞིག་གཏན་ནས་མ་ཡིན་པར། རྒྱ་དམར་གཞུང་གིས་ཕྱི་ལོ་1950་ཐམ་པ་ལོ་ནས་བོད་ལ་ཞི་དྲག་ཅི་རིགས་ཀྱིས་བཙན་འཛུལ་བྱས་པ་ནས་ད་བར་དུ་རྒྱུན་མ་ཆད་པར་དངོས་ལྐོག་བརྒྱུད་གསུམ་ནས་བོད་མི་རིགས་ཀྱི་བསྟན་སྲིད་སྣོད་བཅུད་དང་བཅས་པར་གནོད་འཚེ་བཏང་དང་གཏོང་བཞིན་པ་ཚབས་ཇེ་ཆེར་འགྲོ་བཞིན་པ་འདི་རང་ལ་ཐུག་ཡོད། དེ་བས་མེ་ལྕེ་འདི་ལས་སླ་པོར་འཇགས་སྲིད་པ་ཞིག་གཏན་ནས་མིན། ཁ་པ། སྐུ་སྲོག་མེ་མཆོད་ཀྱི་དགོས་འདུན་གཙོ་བོ། བོད་མི་རིགས་ལ་རང་སྐྱོང་གི་ཁེ་དབང་གཙང་མ་ཞིག་དགོས་པའི་ཆེད་དུ། བོད་ཀྱི་བསྟན་སྲིད་སྣོད་བཅུད་དང་བཅས་པ་སླར་གསོ་གོང་འཕེལ་ཐུབ་པའི་གཞི་རྩའི་བོད་ཡོངས་སུ་མི་རིགས་རང་དབང་རང་སྐྱོང་གི་ཐོབ་ཐང་ངོ་མ་ཞིག་དགོས་པ་ལས། ཐོབ་ཐང་བྱེ་བྲག་པ་རེ་དང་གང་ཟག་བྱེ་བྲག་པ་རེ་ས་ཁུལ་ལ་ལ་ཞིག་དང་དཔལ་འབྱོར་ཉི་ཚེ་བ་རེའི་ཆེད་དུ་གཏན་ནས་མ་ཡིན་ཞིང་། རྒྱལ་བ་རིན་པོ་ཆེ་བོད་དུ་ཕེབས་ནས་བོད་མི་རིགས་ལ་བདེ་སྐྱིད་ཀྱི་ཉི་མ་གསར་བ་ཞིག་འཆར་རྒྱུ་ནི་མེ་ལྕེ་རེ་རེའི་འོད་སྣང་ལས་རབ་ཏུ་ཤིན་ཏུ་གསལ་ལོ། ག་པ། སྐུ་སྲོག་མེ་མཆོད་ཀྱི་ངོ་བོ་གཞན་ལ་མི་འཚེ་བར་རང་གི་དགོས་འདུན་རེ་སྐུལ་གྱི་ཞི་བའི་བློས་གཏོང་ཆེན་མོ་ངོ་རྒོལ་ཞིག་གོང་གསལ་གྱི་མེ་ལྕེའི་རྒྱུ་རྐྱེན་གཙོ་བོ་དེ་དང་དེ་སེལ་བའི་ དགོས་འདུན་གཙོ་བོ་འདི་དག་གི་ཆེད་དུ་འདི་ལྟར་སྐུ་སྲོག་མེ་ལ་མཆོད་པ་ཞིག་ལགས་ན། འདི་ནི་སྒེར་སེམས་བྲལ་བའི་སྤྱི་སེམས་ཆེན་པོ་ཞིག་དང་། རང་ལས་གཞན་གཅེས་ཀྱི་ལྷག་བསམ་ཆེན་པོ་ཞིག་ཅི་ལ་མིན། འདི་ནི་རྒྱ་ནག་གཞུང་ལ་ངོ་རྒོལ་ཆེན་པོའི་རྣམ་འགྱུར་ཞིག་ཡིན་ལ། བོད་མི་རིགས་ཀྱི་དཀའ་སྡུག་དང་ཉེན་ཁ་དེ་རྒྱལ་སྤྱིར་བསྒྲགས་པའི་བདེན་སྟོབས་ཀྱི་མེ་ཕུང་ཞིག་ཀྱང་ཡིན། མདོར་ན། བོད་མི་རིགས་ཀྱི་བསྟན་སྲིད་སྣོད་བཅུད་དང་བཅས་པའི་སླད་དུ་བདེ་དོན་དང་ཕྱི་རྒོལ་གྱི་འཐབ་རྩོད་རྣམ་དག་ཅིག་ཡིན་པ་ཧ་ཅང་མངོན་པར་གསལ་ལོ། ལྔ་པ། རླབས་ཆེན་གྱི་ཐུགས་རེ་དང་ཞལ་ཆེམས་དག་ང་ཚོའི་གཟི་བརྗིད་ཀྱི་དམ་བཅའ་ཡང་ཡིན། བོད་ལ་རང་དབང་ཐོབ་པ། དང་པོ། ལྔ་པ། རླབས་ཆེན་གྱི་ཐུགས་རེ་དང་ཞལ་ཆེམས་དག་ང་ཚོའི་གཟི་བརྗིད་ཀྱི་དམ་བཅའ་ཡང་ཡིན། དེ་ལ་དང་པོ། རླབས་ཆེན་གྱི་ཐུགས་རེ་དང་ཞལ་ཆེམས་དག་ང་ཚོའི་གཟི་བརྗིད་ཀྱི་དམ་བཅའ་ཡང་ཡིན། གཉིས་པ། བོད་ལ་རང་དབང་ཐོབ་པ། བོད་ལ་རང་དབང་ཐོབ་པ། སངས་རྒྱས་ཀྱི་བསྟན་པ་དར་བ། སེམས་ཅན་ལ་བདེ་སྐྱིད་བསྐྲུན་ཐུབ་པ། འཛམ་གླིང་ཞི་བདེ་ཡོང་བའི་ཆེད་དུ། ངེད་ཉིད་ཀྱིས་རང་ལུས། རང་ལུས་མེར་བསྲེགས་པ་ཡིན། གསུམ་པ། ང་ཉིད་ཀྱི་ཆེད་དུ་མི་གཅིག་ལ་གནོད་འཚེ་མེད་ན། ང་ཉིད་ཀྱི་བསམ་པ་འགྲུབ་པ་ཡིན། ང་ཉིད་ཀྱི་ཆེད་དུ་ཁྱེད་ཅག་གི་སེམས་སྐྱོ་ན། མཁས་པ་དང་མཁན་སྤྲུལ་རྣམས་ཀྱི་ཁ་ཉན་ནས་རིག་གནས་སྦྱངས་ན། རིག་གནས་སྦྱོང་བའི་ཁ་ཕྱོགས་མི་ནོར་བ་དང་། མི་རིགས་ལ་དུང་ཞེན་དང་རང་གི་རིག་གནས་ལ་འབད་བརྩོན་བྱས་ནས། རང་ཚུགས་མ་ཤོར་བར་རྡོག་རྩ་ཆིག་སྒྲིལ་བྱས་ན་ང་ཉིད་ཀྱི་རེ་བ་འགྲུབ་པ་ཡིན། གསུམ་པ། བུ་ང་ཡི་རེ་བ་ཡིན་ན། ཁྱེད་ཚང་མར་མཐུན་སྒྲིལ་ཡོད་དགོས། བོད་ཡིན་ན་བོད་ལྭ་གྱོན་དགོས། དེ་ཡིས་མི་ཚད། བོད་སྐད་བཤད་དགོས། བོད་ཡིན་ནོ་སེམས་ནས་མ་བརྗེད། བོད་ཡིན་ན་བྱམས་དང་སྙིང་རྗེ་དགོས། ཕ་མ་ལ་བརྩི་བཀུར་དགོས། མི་རིགས་ལ་མཐུན་སྒྲིལ་ཡོད་དགོས། དུད་འགྲོ་ལ་སྙིང་རྗེ་སྒོམ་དགོས། སེམས་ཅན་གྱི་ཚེ་སྲོག་ལ་འཛེམ་དགོས། གོང་གསལ་དཔེ་མཚོན་གསུམ་ནི་ལོ་ན་གཞོན་པའི་སྤྱིར་བཏང་གི་སྐྱེ་བོ་གསུམ་གྱི་སྤྱིར་བཏང་མ་ཡིན་པའི་རླབས་ཆེན་ཐུགས་རེ་དང་ཞལ་ཆེམས་དམ་པ་སྟེ། ང་ཚོའི་རྩོམ་པ་པོ་རྣམས་ལ་ངེས་པར་དུ་འདི་འདྲའི་བསམ་བློ་ལྡན་དགོས་ལ། བོད་ཀྱི་གཞོན་སྐྱེས་ཚོ་ཁོ་ཅག་གི་ཞལ་ཆེམས་འདི་བཞིན་འགྲུབ་པར་བརྩོན་དགོས། ང་ཚོས་བསམ་དགོས་པ་དང་བརྩོན་དགོས་པ་ནི་འདི་དག་ལས་གཞན་ཞིག་མ་ཡིན་ནོ། བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག། པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་གཙོ་ཆབ་བྲག་ལྷ་མོ་སྐྱབས་ཀྱིས་ཕྱི་ལོ་2012་ཟླ་5་པའི་ཚེས་13་ལ་བསྒྲགས་པའོ། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གསུམ་པ་ཤོག་གྲངས་411་ནས། རྟའུ་བ་འཇམ་དཔལ་ཡེ་ཤེས་ཀྱི་དགོངས་རྫོགས་ཕྱི་ལོ་2012་ཟླ་5་པའི་ཚེས་15་ལ་སྤེལ། དེ་རིང་ཞོགས་པར་རྡ་ས་ས་གནས་གཞོན་ནུའི་གོ་སྒྲིག་འོག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྟའུ་བ་འཇམ་དཔལ་ཡེ་ཤེས་ཀྱི་དགོངས་རྫོགས་མཆོད་འབུལ་ཞིག་འཚོགས་པ་དང་། ཚོགས་མགོན་དུ་ཀིརྟི་རིན་པོ་ཆེ་ཕེབས་ཡོད་པ་རེད། དེ་ཡང་། ཟླ་འདིའི་ཚེས་15ཉིན་གྱི་ཞོགས་པའི་ཆུ་ཚོད་8པའི་སྟེང་། རྡ་ས་ས་གནས་གཞུང་ལྷན་གྱི་གོ་སྒྲིག་འོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་ལགས་ཀྱིས་བོད་མི་རིགས་ཀྱི་རང་དབང་དང་། བདེ་སྡུག་གི་ཆེད་རང་ལུས་གཤིན་པོ་བྱས་ཏེ། ཞག་49འཁོར་བའི་དགོངས་རྫོགས་མཆོད་འབུལ་ཞིག་ཚོགས་སོང་། དགོངས་རྫོགས་མཆོད་འབུལ་ཐོག་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་གཙོས་པའི་མཚན་ཉིད་གྲྭ་ཚང་དང་རྣམ་རྒྱལ་གྲྭ་ཚང་། ཀིརྟི་གྲྭ་ཚང་གི་དགེ་འདུན་པ་རྣམས་དང་། གཞན་ཡང་བཞུགས་སྒར་རྡ་སའི་ཉེ་འཁོར་གྱི་སེར་སྐྱ་མི་མང་བརྒྱ་ཕྲག་བརྒལ་བ་མཉམ་འཛོམས་བྱས་འདུག་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་ལགས་ཀྱིས་བོད་མི་རིགས་ཀྱི་རང་དབང་དང་བདེ་སྡུག་གི་ཆེད་རང་ལུས་གཤིན་པོ་བྱས་ཏེ། ཞག་49འཁོར་བའི་དགོངས་རྫོགས་འདི་བཞུགས་སྒར་ཙམ་མ་ཡིན་པར། གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཡོད་སའི་ས་གནས་ཚང་མ་ནས་ད་རེས་དགོངས་རྫོགས་མཆོད་འབུལ་འདི་བཞིན་ཚོགས་ཀྱི་ཡོད་པ་རེད། འདི་ལོར་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་རྒྱ་གར་དུ་རྒྱལ་དོན་འཚམས་གཟིགས་སུ་ཡོང་བ་དང་སྟབས་བསྟུན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ལྡི་ལི་རུ་ངོ་རྒོལ་ཁྲོམ་སྐོར་ལས་འགུལ་གོ་སྒྲིག་བྱས་པ་དང་། སྐབས་དེར་ཕྱི་ཟླ་3པའི་ཚེས་26ཉིན་ལྡི་ལིར་རྟའུ་བ་འཇམ་དཔལ་ཡེ་ཤེས་ཀྱིས་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ངོ་རྒོལ་བྱས་པར་བརྟེན། སྨན་ཁང་དུ་མྱུར་སྐྱོབ་ཆེད་ཁྲིད་ན་ཡང་། ཚེས་28སྔ་དྲོ་སྐུ་གྲོངས་ཡོད་པ་རེད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། སྦེལ་ཇམ་དུ་བོད་མི་ཚོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར། ཕྱི་ལོ་2012ཟླ་5པའི་ཚེས་14ལ་རྒྱ་གཞུང་གི་གཟིགས་སྐོར་སྐུ་ཚབ་ཚོགས་པ་ཞིག་སྦེལ་ཇམ་དུ་བཏང་སྟེ། ཡུ་རོབ་གྲོས་ཚོགས་སོགས་དཔོན་ཁག་ལ་ཐུག་འཕྲད་བྱས་ཡོད་པར་བརྟེན། ཟླ་འདིའི་ཚེས་14ཉིན། བོད་མི་དང་བོད་དོན་རྒྱབ་སྐྱོར་བས་རྒྱ་གཞུང་གིས་བོད་ཀྱི་དངོས་ཡོད་གནས་སྟངས་ལ་འཁྱོག་བཤད་ཀྱིས་དྲིལ་བསྒྲགས་བྱེད་བཞིན་པར་ངོ་རྒོལ་བྱས་ཡོད་པ་རེད། དེ་ཡང་ས་གནས་ནས་འབྲེལ་ཡོད་ཀྱི་གནས་ཚུལ་མཁོ་སྤྲོད་བྱས་པ་ལྟར་ན། རྒྱ་ནག་གཞུང་གིས་ཆེད་གཏོང་བྱས་པའི་བོད་རང་སྐྱོང་ལྗོངས་མི་དམངས་འཐུས་ཚོགས་ཀྱི་རྒྱུན་ལས་ཚོགས་གཙོ་བྱམས་པ་ཕུན་ཚོགས་དང་། མངའ་རིས་ས་ཁུལ་གྱི་འགོ་གཙོ་ཟླ་བ་བཀྲ་ཤིས། བོད་རང་སྐྱོང་ལྗོངས་མི་དམངས་འཐུས་ཚོགས་ཀྱི་འཐུས་མི་སྟོང་ཕྲག་གཅིག་གིས་སྣེ་ཁྲིད་པའི་མི་གྲངས་10ལས་བརྒལ་བའི་བོད་རང་སྐྱོང་ལྗོངས་ཟེར་བའི་མཐོ་རིམ་སྐུ་ཚབ་ཚོགས་པ་ཞིག་ཟླ་འདིའི་ཚེས་14ཉིན་ཡུ་རོབ་གྲོས་ཚོགས་ནང་སླེབས་ཡོད་པ་རེད། སྐབས་དེར་སྦེལ་ཇམ་བོད་རིགས་ཚོགས་པས་གཞུང་ལ་ཆོག་མཆན་དང་གོ་སྒྲིག་ཞུས་ཏེ། རྒྱ་གཞུང་གིས་བོད་ཀྱི་དངོས་ཡོད་གནས་སྟངས་ལ་འཁྱོག་བཤད་ཀྱིས་དྲིལ་བསྒྲགས་བྱེད་བཞིན་པར་ངོ་རྒོལ་དང་འབྲེལ། བོད་རིགས་དེ་དག་རྒྱ་གཞུང་གིས་བེད་སྤྱོད་འོག་ཚུད་དེ། བྱ་དཀའ་བྱེད་ཐལ་ཆགས་པ་ཞིག་ལས། བོད་མི་རིགས་ལ་ཤ་ཞེན་རྩ་ནས་མེད་མཁན་ཞིག་མིན་པའི་རེ་བ་བྱས་ཏེ། ཁོང་ཚོ་བརྒྱུད་རྒྱ་གཞུང་ལ་བོད་ནང་གི་ཞི་བའི་མི་མང་ཐོག་དྲག་ཤུགས་བེད་སྤྱོད་གཏོང་བཞིན་པ་འཕྲལ་དུ་མཚམས་འཇོག་དགོས་པ་དང་། བོད་ནང་རྒྱལ་སྤྱིའི་རྟོག་ཞིབ་པ་དང་གསར་འགོད་པ་བསྐྱོད་འཇུག་དགོས་པ། བོད་ཀྱི་གནད་དོན་ཐག་གཅོད་ཡོང་སླད། ༸གོང་ས་མཆོག་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་འཕྲལ་དུ་འགོ་འཛུགས་དགོས་རྒྱུའི་འབོད་སྐུལ་ཞུ་ཆེད། ཡུ་རོབ་གྲོས་ཚོགས་ཀྱི་མདུན་དུ་མི་མང་གིས་སྐད་འབོད་ཁྲོམ་སྐོར་བྱས་ཡོད་པ་རེད། མཐའ་མའི་བསྐྱར་བཅོས་ཕྱི་ལོ་ 12ཟླ་ལྔ་པའི་ཚེས་18། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། བོད་ལྗོངས་སྐྱིད་པོ་བདེ་མོ་ཡིན། འདོན་པར། ཕྱི་ལོ་2012ཟླ་ལྔ་པའི་ཚེས་16། ཉེ་ལམ་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་སྐོར་ཞིག་ཡུ་རོབ་ཁུལ་དུ་སྐོར་སྐྱོད་བྱས་ཏེ། བོད་ནང་གི་འཛུགས་སྐྲུན་ཡར་རྒྱས་ཁྱབ་བསྒྲགས་བྱས་ཡོད་ཅིང་། ཕྱི་ཚེས་16ཉིན་ཡུ་རོབ་གྲོས་ཚོགས་ཀྱི་ཀྲུང་གོ་མཐུན་ཚོགས་རྒྱལ་ཁབ་ཁག་ཅིག་གི་སྐུ་ཚབ་དང་བཞུགས་མོལ་ཚོགས་འདུ་བསྐོངས་ཏེ། བོད་རང་སྐྱོང་ལྗོངས་མི་དམངས་འཐུས་ཚོགས་ཀྱི་རྒྱུན་ལས་ཚོགས་གཙོ་བྱམས་པ་ཕུན་ཚོགས་ཀྱིས་བོད་ཞི་བའི་བཅིངས་འགྲོལ་བཏང་ཚུལ་ལ། བོད་པའི་སྲིད་འབྱོར་རིག་གསུམ་ཡར་རྒྱས་ཆེན་པོ་ཕྱིན་ཡོད་པ་མ་ཟད། བོད་ནང་འགྲོ་བ་མི་ཡི་ཐོབ་ཐང་དང་ཆོས་དད་རང་དབང་། ཁོར་ཡུག་སྲུང་སྐྱོབ་སོགས་ཧ་ཅང་ཡག་པོ་ཡོད་སྐོར། ཏཱ་ལའི་རུ་ཚོགས་ཀྱི་རྫུན་གཏམ་འོག་ཕྱི་རྒྱལ་ཁག་གི་མི་རེ་ཟུང་བོད་ལྗོངས་ལ་ལྟ་སྟངས་ནོར་གྱི་ཡོད་ཚུལ་སོགས་བརྗོད་འདུག་ལ། གསར་འགོད་པའི་དྲི་བའི་ལན་དུ། ཁོས་བོད་ནང་གྲྭ་བཙུན་སྐོར་ཞིག་གིས་རང་སྲོག་བཅད་པ་དེ་ཆོས་ཁྲིམས་དང་འགལ་ཡོད་ལ། དེ་དྲང་བདེན་དུ་འདོད་མཁན་རྣམས་ནི་ནང་པ་ཞིག་མིན་ཚུལ་སོགས་བརྗོད་འདུག་བོད་ལྗོངས་དྲ་བས་བྱམས་པ་ཕུན་ཚོགས་ཀྱི་སྐད་ཆ་ལུང་འདྲེན་བྱས་དོན། བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་61ཕྱིན་པའི་རིང་། བོད་ལྗོངས་ཀྱི་རིགས་སོ་སོའི་མི་དམངས་ཀྱིས་མཐུན་སྒྲིལ་འབད་བརྩོན་བྱས་པར་བརྟེན། བོད་ལྗོངས་ཀྱི་དཔལ་འབྱོར་དང་སྤྱི་ཚོགས་ལ་གྲུབ་འབྲས་ཆེན་པོ་ཐོབ་ཡོད། འོན་ཀྱང་ཡུ་རོབ་ཀྱི་མི་ཁག་ཅིག་གིས་ད་དུང་བོད་ལྗོངས་ཀྱི་དངོས་ཡོད་གནས་ཚུལ་ཤེས་ཀྱི་མེད་པའི་ཁར། ཏཱ་ལའི་ཚོགས་ཁག་གིས་མངོན་སུམ་འཛེམ་མེད་ངང་དོན་དངོས་འཁྱོག་བརྗོད་བྱས་རྐྱེན། ཡུ་རོབ་ཀྱི་སྲིད་དོན་པ་དང་གྲོས་ཚོགས་འཐུས་མི། མི་མང་ཁག་ཅིག་བཅས་ཀྱིས་བོད་ལྗོངས་ཀྱི་ད་ཡོད་གནས་ཚུལ་ཐད་གོ་ནོར་ཐེབས་ཀྱི་ཡོད། ཐེངས་འདིར་ང་ཚོ་འཐུས་ཚབ་ཚོས་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་དང་ལས་རིགས་ཁག་གི་མི་མང་ཚོར་སྦ་གསང་མེད་པར་བསམ་བློ་བརྗེ་རེས་བྱས་ཏེ། དོགས་པ་རྣམ་རྟོག་སེལ་ཐབས་བྱ་རྒྱུ་ཡིན། ཞེས་སོགས་བརྗོད་འདུག་ཉིན་དེར་སྦེལ་ཇམ་བོད་རིགས་ཚོགས་པའི་གོ་སྒྲིག་འོག་ཡུ་རོབ་གྲོས་ཚོགས་འདུ་ཁང་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་མི་གྲངས་100སྐོར་ཞིག་བོད་ལྗོངས་ལས་ཕེབས་པའི་སྐུ་ཚབ་ཚོས་རྒྱ་ནག་དམར་པོའི་གཡོ་འོག་ཏུ་མ་ཚུད་པར་སྐད་ཆ་དྲང་བཤད་བྱ་དགོས་པའི་སྐད་འབོད་ཁྲོམ་སྐོར་གནང་ཡོད་འདུག་གསར་འགོད་པ་དོན་གྲུབ་བཀྲ་ཤིས། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ།